རྨོ་དོམ་ལགས་ཀྱིས་སྒྲུང་བཤད་པའི་དུས་ཚོད། དེ་རིང་དགོང་དག་རྨོ་དོམ་ལགས་ཀྱིས་ཁྱེད་རང་ཚོ་བཤད་ཡག་སྒྲུང་དེ་མིང་ལ་ཡ་སྲན་མའི་སྐུ་ཞབས་ཀྱིས་སྣབས་ཐུག་བསྔོགས་པ་ཟེར་གོ་རེད། སྒྲུང་དེ་མིང་ལ་ཨ་མཆོག་ཉན་ནས་ལས་ཆབ་ཚ་མདོག་ཁ་པོ་ཞིག་འདུག་གས། གཤམ་ལ་ཡ་ང་ཚོ་ལྷོད་ལྷོད་བྱས་སྒྲུང་དེ་ཉན་དོ་ཨ། ཉི་མ་ཉི་མ་གོ་དུས་རྨོ་ལགས་ཅིག་དང་གཅན་གཟན་ཁ་ཤས་ཅིག་སྒོ་རའི་ནང་ལ་ཡ་ཉི་མ་སྤྲོད་བྱས་བསྡད་པ་རེད། རྨོ་ལགས་དེས་ཁོ་ཚོར་ཡ། ཁྱེད་ཚོས་སྲན་མའི་སྐུ་ཞབས་ཀྱིས་སྣབས་ཐུག་ག་འདྲས་སེ་བསྔོགས་ཡོད་མེད་ཧ་གོ་གི་ཡོད་པས་སྐད་ཆ་དྲིས་པ་རེད། ཨ་ཕ་རི་བོང་གིས། སྲན་མའི་སྐུ་ཞབས་ཀྱིས་སྣབས་ཐུག་མཛུབ་གུས་མར་བསྔོགས་བསྔོགས་ཚར་བ་དང་མོ་རང་གི་ཨ་མ་ལགས་ལ་རྩིས་སྤྲད་དགོས་རེད་ལབ་རེད། དེ་ནས་ཕག་པས། ད་ཡིན་ན་གད་མོ་ལངས་ཀྱི་ཡོང་གོ། སྲན་མའི་སྐུ་ཞབས་ཀྱིས་སྣབས་ཐུག་མོ་རང་ཨ་མ་ལགས་ལ་རྩིས་སྤྲད་ན། མོ་རང་གི་ཨ་མ་ལགས་ལྕམ་སྐུ་ཞབས་མ་རེད་པས། འདྲ་བྱས་ན། བརྩི་བཀུར་ཡོད་མ་རེད་ད། ངས་བྱས་ན། སྲན་མའི་སྐུ་ཞབས་ཀྱི་སྣབས་ཐུག་འདི་ཟས་ཤོག་མེད་འགྲོ་ལབ་རེད། དེ་ནས་ཅོ་སྦྲུལ་ལགས་ཀྱིས། སྐྱག་མའི་མ་ལགས། ཕག་པ་དེ་སྐྱག་མའི་ལག་ནས་འདུག། སྣབས་ཐུག་ཟས་ན་སྐྱག་མའི་ལག་མ་པས། ངས་བྱས་ན། སྲན་མའི་སྐུ་ཞབས་ཀྱི་སྣབས་ཐུག་དེ་གྱང་ཁར་བྱུགས་བཞག་པ་རེད་ལབ་རེད། དེ་ནས་ཙི་ཙི་ཅིག་ཡོང་རྗེས། གྱང་ཁར་བྱུགས་ན་གྱང་བཙོག་པོ་ཆགས་མ་རེད་པས། ངས་བྱས་ན་སྲན་མའི་སྐུ་ཞབས་ཀྱི་སྣབས་ཐུག་དེ་མཛུབ་གུའི་སྒང་ལ་འཁྱེར་བྱས་ཐག་གཡུག་བཞག་པ་རེད། འདྲ་བྱས་ན་སྣབས་ཐུག་དེ་བརླག་པ་རེད། དེ་ནས་རྨོ་ལགས་ཀྱིས་ཁོ་ཚོའི་སྐད་ཆ་ཉན་རྗེས་གད་མོ་ཤོར་ཐག་ཆོད་རེད། ད་ང་ཚོས་སྲན་མའི་སྐུ་ཞབས་ཀྱི་སྣབས་ཐུག་ག་འདྲས་སེ་བསྔོགས་ཧ་གོ་སྙིང་འདོད་ཀྱི་འདུག་ན་ང་ཚོ་མཉམ་དུ་རྒྱལ་པོའི་ཕོ་བྲང་ནང་ལ་མིག་ལྟ་ག་འགྲོ་ཟེར་ལབ་རེད། དེ་ནས་ཁོ་ཚོ་མཉམ་དུ་རྒྱལ་པོའི་ཕོ་བྲང་ནང་ལོགས་ལ་ཡ་སྲན་མའི་སྐུ་ཞབས་ཀྱི་སྣབས་ཐུག་ག་འདྲས་སེ་བསྔོགས་འདུག་ལྟ་ག་ཕྱིན་པ་རེད། སྒེའུ་ཁུང་ནང་ནས་བལྟས་བྱས་བསྡད་དུས། ཨོ། ད་གཞི་ནས་ཧ་གོ་བ་རེད། སྲན་མའི་སྐུ་ཞབས་ཀྱིས་སྣབས་ཐུག་མར་བསྔོགས་བྱས་ཤོག་གུའི་སྒང་ལ་བཞག། དེ་ནས་ཤོག་གུ་རིལ་རིལ་བཟོས་བྱས་གད་སྙིགས་བླུགས་སའི་ནང་ལ་ཡ་གཡུག་གི་ཡོད་ད། གྲོགས་པོ་ཆུང་ཆུང་ཚོ། ཁྱོད་ཚོས་སྣབས་ཐུག་ག་འདྲས་སེ་བསྔོགས་ཡོད་ཨ། རྨོ་དོམ་ལགས་ལ་ཅིག་བཤད་ད།